ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་294དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་294གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ག་རེ་སྐོར་ལ་བཤད་འདུག་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ད་དེ་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ནང་ལ་ཡང་ང་ཚོ་ག་རེ་ཟེར་ང་ཚོ་དེ་དམག་ས་རང་དང་དེ་འབྲེལ་བ་ཡོད་ད་དེ་རིང་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིང་གི་ད་དུས་སུ་ཡང་འགྱུར་བ་གལ་ཆེ་བོ་ག་ལ་གང་འཚམ་འདྲ་བོ་ཅིག་ཡང་ཕེ་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་རིང་ང་ཚོ་དེའི་སྐོར་ལ་ཅིག་གོ་ཅིག་ཚིག་ན་བསམ་སོང་རེད་བ། ད་དེ་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་དེ་ད་དེ་ག་པར་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་དང་ལྷོ་དེ་ཚོ་ནང་ནས་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་ང་ཚོ་དམིགས་བསལ་ད་ལྟ་ང་ཚོ་ད་ལྟ་མདང་དགོང་ཐོག་ད་ཉི་མ་ད་ང་ད་ལྔ་དྲུག་གི་སྔོན་ནས་ག་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་འཛིང་ཡས་དེ་ཤུགས་ཆེ་རུ་ཞེ་པོ་ཅིག་ག་ད་ཅིག་བཏང་སོང་ང་། ཨ་ནི་དེ་ལྟ་ང་ནང་ལྟར་གྱི་ད་ལྟ་མདང་དགོང་ཐོག་ཕྱི་ཟླ་ད་ལྟ་གཉིས་པ་གི་ཚེས་ད་18དེ་ཚོ་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་དེ་རིང་དམག་དཔོན་གལ་ཆེ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་མདང་དགོང་ཐོག་པ་ཡིན་ན་རེད། ཡང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ད་ལྟ་ཡུཀ་རེན་ཤར་དང་ལྷོ་ནས་བསྡོམས་པའི་ག་ད་ད་ང་ཚོ་ཕྱོགས་དང་པ་སོང་ལྔ་ཙམ་ཚུར་ཁོང་ཚོ་ཡིས་ག་ད་ད་བཙན་འཛུལ་བྱས་ནས་ཡང་ཚུར་ག་ད་ད་གཏོར་སྐྱོན་བཏང་ཡོང་དུས་ལ་དེ་འདྲའི་ག་ད་ད་ཅིག་ཕེ་ག་ད་གསལ་བསྒྲགས་འདྲ་བོ་ཅིག་ག་ད་བྱས་ཆགས་ཡོད་འདུག་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟའི་ཆ་ལ་ཕེ་ག་ད་དམག་ས་གི་ནང་ལ་ཧང་སང་ཤུགས་ཆེ་བོ་ཞིག་ག་ད་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་འཛིང་ཡས་དེ་ནང་ལ་ཆ་བཞག་ད་དཔེར་ན་ཆ་བཞག་པ་ན་ཨ་ནི་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་ར་ཤི་ཡའི་ངོས་ནས་ཁོ་ཚོ་གི་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ལྟ་ཕྱི་ཟླ་གཉིས་པ་གི་ཚེས་18ཙམ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཨ་ནི་དེར་ཡུཀ་རེན་གྱི་དམག་མི་150ཙམ་ཅིག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་བསད་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་ཚོ་ཡིས་ཁྱབ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་བསྡད་ཀྱི་རེད་བ། ཨ་ནི་དེ་ཁྱབ་བསྒྲགས་བྱས་པ་ནང་ལྟར་གྱི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ད་དེ་གཅིག་པ་གཅིག་རྐྱང་གི་གང་ལྟར་དེ་འདྲ་བོ་ཁྱབ་བསྒྲགས་བྱས་ཡོད། གང་ལྟར་ར་ཤི་ཡའི་དམག་མི་ག་ལ་གང་འཚམ་བསད་ཡིན་ན་རེད། ཡང་མ་འདིར་ར་ཤི་ཡའི་དེ་རིགས་ཀྱི་གནམ་གྲུ་འདྲ་བོ་དང་ཡང་མ་འདིར་ར་ཤི་ཡའི་གང་ལྟར་དུས་སུ་ད་མཚོན་ཆ་ཞེད་སྣང་ཚ་བོ་དེར་ག་ལ་གང་འཚམ་གཏོར་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་ད་ལྟའི་ཆར་གང་ལྟར་ཁོ་གཉིས་ཕེ་ན་ད་བྱེད་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ལ་ཕེ་གང་ལྟར་དམག་ས་གི་ནང་ལ་ད་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ད་ཡང་ང་ཚོ་ད་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་དེ་ད་ང་ཚོ་ཁ་ས་ད་ལྟ་སྤྱི་ཟླ་གཉིས་པ་གི་ཚེས་18ཙམ་ནང་ལ་ཨ་ནི་ཡང་ད་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་དམག་མི་ཚོགས་པ་ཞེད་སྣང་ཚ་བོ་ད་ཝེག་ནར་ལབ་མཁན་དེ་རིགས་ཚོགས་པ་ཞིག་བ། ཨ་ནི་ཡང་དེའི་དམག་མི་ཚོགས་པ་དེ་ངོས་ནས་ཁོ་ཚོ་ཡང་གསལ་བསྒྲགས་ག་རེ་ཞིག་བྱས་ལབ་ན། ཨ་ནི་ད་ལྟ་མདང་དགོང་ཐོག་ལ་ད་སྤྱི་ཟླ་གཉིས་པ་གི་ཚེས་18ཙམ་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་དེ་ད་བག་མུར་ཡོད་བ། ཨ་ནི་བག་མུར་གྱི་འགྲམ་ད་ག་རང་ལ་ཡང་ཁོ་ཚོ་གི་དེ་རིགས་ཀྱི་གྲོང་གསེབ་ཡིན་ན་ཡང་དེ་རིགས་ཀྱི་ས་ཁུལ་ཅིག་ཟ་ཚར་ཡིན་ལབ་མཁན་དེ་རིགས་ཀྱི་ཁྱབ་བསྒྲགས་ཅིག་དེ་འདྲ་ཝེག་ནར་གྱིས་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དཔེ་དེ་འདྲ་ས་ཁུལ་བག་མུར་གྱི་ནང་ལ་དེ་འདྲ་དེ་ཝེག་ནར་ཚོགས་པ་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དང་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་ཅིག་ཆགས་ཡི་འདུག་བ། ཨ་ནི་དམིགས་བསལ་དེ་འཛིང་ཡས་དེ་གི་ནང་ལོགས་ཡང་ད་གང་ལྟར་ད་ལྟ་བར་དུ་ཝེག་ནར་ཚོགས་པ་གི་ངོས་ནས་ས་ཁུལ་བག་མུར་དེ་ཟ་ཐུབ་ཡོད་པའི་དེ་འདྲའི་གནས་ཚུལ་ཞིག་རྩ་བ་ཉིད་ནས་ད་ལྟ་བར་དུ་དེ་མི་འདུག་བ། ད་དེ་འདྲ་དེ། ས་ཁུལ་བག་མུར་གྱི་འགྲམ་ལ་ཡོད་རྒྱུ་དེ་རིགས་ཀྱི་ད་གྲོང་གསེབ་འདྲ་བོ་ཡིན་ན་རེད། དེ་རིགས་ཀྱི་ས་ཁུལ་ཆུང་ཆུང་དེ་འདྲ་གཅིག་གཉིས་ཅིག་ཟ་ཡ་ཙམ་ཞིག་མ་གཏོགས་ཨ་ནི་ས་ཁུལ་བག་མུར་ཁྱོན་ཡོངས་དེ་ད་རུང་ཡང་ཁོ་ཚོས་ཟ་ཐུབ་མེད་པའི་ག་ད་ཟ་ཐུབ་མེད་པའི་དེ་རིགས་གནས་ཚུལ་ཅིག་གས་གོ་ཡ་མི་འདུག་རུ་བ། ཨ་ནི་ད་དེའི་མཉམ་དུ་དཔེར་ན་ཆ་བཞག་ན་ད་ང་ཚོ་དེ་ག་རེ་ཟེར་ད་དེ་ར་ཤི་ཡ་དམག་མི་ཚོགས་པ་དེ་ད་ཞེད་སྣང་ཚ་བོ་ཝེག་ནར་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ཨ་རི་གི་ངོས་ནས་དེ་འདྲ་གི་ད་སྙན་ཐོ་གལ་ཆེ་བོ་ཞིག་གང་ལྟར་བཏོན་གྱི་ཡོད་རེད་བ། ཨ་ནི་དེའི་སྙན་ཐོ་ནང་ལ་ཨ་རི་གི་ངོས་ནས་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་དེ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་ལ་ཡིན་ནའང་རེད། ཡང་མ་ནས་དམིགས་སུ་བཀར་བྱས་ད་ད་ང་ཚོ་ཁ་སང་ཐོག་ད་ཟླ་བ་གཅིག་གཉིས་ཀྱི་ནང་ལ་ད་ང་ཚོ་ཝེག་ནར་ཚོགས་པ་གི་ངོས་ནས་ཨ་ནི་ག་ད་ཡུཀ་རེན་གྱི་དམག་མི་མཉམ་དུ་ད་ད་ཡུཀ་རེན་གྱི་ས་ཁུལ་ད་ད་བག་མུར་ནང་ལ་ཤུགས་ཆེ་བོ་ཞིག་ག་ད་འཛིང་སོང་ང་། འོ་དེའི་འཛིང་ཡས་ནང་ལ་ཨ་ནི་ཝེག་ནར་ཚོགས་པ་ལ་ཡང་ག་ད་དཀའ་ངལ་ཞེ་བོ་ཞིག་འཕྲད་དང་ཡང་མ་ནས་ཁོ་ཚོ་ལ་གྱོང་གུན་ཞེ་བོ་ཞིག་རག་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་ཞིག་གང་ལྟར་ཨ་རི་གི་ནས་ཁྱབ་བསྒྲགས་ཅིག་གང་ལྟར་བྱས་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན། ད་དེ་ཁ་སང་དུ་ད་ང་ཚོ་ཟླ་བ་གཅིག་གཉིས་ཀྱི་སྔོན་ལ་དེ་ད་ཝེག་ནར་ཚོགས་པ་དང་ཨ་ནི་ཡུཀ་རེན་དམག་མི་གཉིས་ལ་ཤུགས་ཆེ་བོ་འཛིང་བྱས་གང་ལྟར་ཝེག་ནར་ཚོགས་པ་གི་ངོས་ནས་ཨ་ནི་ས་ཁུལ་བག་མུར་གྱི་འགྲམ་ལ་ཡོད་རྒྱུ་དེ་རིང་ས་ཁུལ་སོ་ལེ་ཏར་ལབ་མཁན་ཁོ་ཚོ་གི་ཟ་ཚར་རེད་བ། ད་དེ་ཟ་ཚར་ཡིན་ནས་གང་ལྟར་ད་དེ་ཟ་བ་ནང་ལྟར་གྱི་གང་ལྟར་ཁོ་ཚོ་ལ་ཡང་དཀའ་ངལ་ཞེ་བོ་འཕྲད་ཡོད་དེ་འདྲ་གི་ད། སྙན་ཐོ་བཟོ་འདྲ་ཅིག་གང་ལྟར་ཨ་རི་གི་ནས་བསྟན་གྱི་ཡོད་རེད་བ། དཔེར་ན་དེ་གི་སྙན་ཐོ་ནང་ལ་ཨ་རི་གི་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་དེ་འཛིང་ཡས་ནང་ལ་ཝེག་ནར་གྱི་དེ་རིགས་ཀྱི་ད་དམག་མི་རྦད་དེ་ཁྲི་3དེར་གང་ལྟར་ཤི་ཡོད་ལ་རེད་བ། འོ་དེ་འདྲའི་གང་ལྟར་སྙན་ཐོ་བཟོ་འདྲ་ཅིག་གང་ལྟར་ཕེ་ནང་ལ་བལྟས་འདྲ་བོ་ཅིག་ ཆགས་ཀྱི་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕར་ད་ང་ཚོ་དམག་ས་གི་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཨ་ནི་ད་དེ་འཛིང་རྒྱག་དང་ད་འཛིང་རྒྱག་གི་དམིགས་ཡུལ་ཡིན་ན་ཡང་མིན་ད་གང་ལྟར་འཆར་གཞི་འདྲ་བོ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ང་རང་གི་ལྟ་སྟངས་རེད། ད་ག་རེ་བཏིང་གི་ལབ་ན། ཨ་ནི་ད་ད་ལན་གྱི་ད་སྤྱི་ཟླ་2་པ་གི་ཚེས་24་དེ་མ་སླེབས་ཀྱི་སྔོན་ལ་ཨ་ནི་ས་ཁུལ་ད་བག་མུ་རེད་ན་ཡང་མིན་དེ་ཚོ་ཅིག་གང་ལྟར་ཟ་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་དེ། ཨ་ནི་གསལ་བོ་གསལ་རྐྱང་ཅིག་གང་ལྟར་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལན་ད་ང་ཚོ་སྤྱི་ཟླ་2་པ་གི་ཚེས་24་དེ་ལ་ཨ་ནི་ཡང་དེ་ཁོ་ཡང་དེ་ཉིན་མོ་དེ་གལ་ཆེ་བོ་ཞིག་ཆགས་བསྡད་ཡོད་རེད། ད་ཉིན་མོ་དེ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་གི་དེ་རིང་ཉིན་མོ་ཅིག་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་པའི་དེ་རིང་ད་ལོ་གཅིག་འཁོར་བའི་དེ་རིང་གི་དུས་ཆེན་ཞིག་ཆགས་ཡོད་རེད་བ། ད་དུས་ཆེན་ད་གལ་མ་གང་ལྟར་དེ་རིང་གི་ད་ཉིན་མོ་གལ་ཆེ་བོ་ཆགས་ཡོད་རེད་བ། འོ་དེ་གི་ཉིན་དེ་ལ་ཡང་ཕར་ད་ལྟ་ཡུཀ་རེན་གྱི་ནང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གཏམ་བཤད་བཟོ་འདྲ་བྱས་ཡིན་པ་རེད། དེ་མཉམ་དུ་ད་ར་ཤི་ཡའི་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲའི་གང་ལྟར་ད་གཏམ་བཤད་བཟོ་འདྲ་ཞིག་གང་ལྟར་བྱས་ཡོད་རེད་བ། ཨ་ནི་དེ་གཏམ་བཤད་དེ་ཚོ་བྱས་ནང་ལ་ཡང་ཏིག་ཙམ་རྒྱལ་ཁ་བཟོ་འདྲ་ཅིག་བསྟན་མེད་ན་ཁོ་དེ་ལྕགས་སྲིན་པོ་ཞིག་ཆགས་ཡོད་སོང་ཙང་། ཨ་ནི་དེ་འདྲའི་གི་ད་རྒྱུ་མཚན་དང་གནད་འགག་ཞིག་ལ་གཞིགས་བྱས། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གང་མགྱོགས་མགྱོགས་གང་ལྟར་ཟ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ། ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ད་ལྟ་བར་དུ་རྦད་དེ་ད་དེ་འདྲའི་ས་ཆ་ཞེད་སྣང་ཚ་བོ་ཡིན་ན་རེད། ཡང་མིན་དེ་གི་རྦད་དེ་ས་ཁུལ་གལ་ཆེ་བོ་ཞིག་ཟ་ཡོད་དེ་རིང་གནས་ཚུལ་ཅིག་གལ་གོ་གོ་ཡ་མི་འདུག་བ། ཨ་ནི་ད་དེ་ཚོ་སྐོར་ལ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་ད་ལྟ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་ཉིན་ད་ལྟ་ཡང་ང་ཚོ་ད་ལྟ་དེ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་སྤྱི་ཟླ་2་པ་གི་ཚེས་17་ནས་འགོ་བཙུགས་བྱས། ཨ་ནི་ད་ག་ད་ཉི་མ་གསུམ་གྱི་རིང་ལ་ད་ལྟ་འཇར་མ་ནི་གི་ནང་ལ་ཨ་ནི་དེ་རིང་འཛམ་གླིང་རྒྱལ་སྤྱིའི་གི་ཚོགས་འདུ་ཧང་སང་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད་བ། ད་དེ་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་Munich Security Conference ལབ་མཁན་དེ་འདྲ་གི་ཚོགས་འདུ་ཧང་སང་གལ་ཆེ་བོ་ཞིག་ཚོགས་དེ་རེད་བ། ཨ་ནི་དམིགས་བསལ་ད་ད་དེ་ད་Munich ལབ་མཁན་དེ་ག་རེ་ཟེར་ན་ད་ང་ཚོ་འཇར་མ་ནི་ནང་ལ་ཡོད་དེ་རིང་ས་ཆ་ཞིག་གི་མིང་རེད་འདུག་བ། ཨ་ནི་དེའི་ནང་ལ་ག་ད་Security Conference ལབ་ཡི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་ཀྱི་ཆེད་དུ་དེ་འདྲའི་གང་ལྟར་ཁོ་ཚོ་གི་ཚོགས་འདུ་ཚོགས་པ་ཡིན་ན་རེད། ཡང་མིན་བདེ་འཇགས་ཀྱི་ཆེད་དུ་ཨ་ནི་ཁོ་ཚོ་གི་ངོས་ནས་ད་དེ་འདྲའི་ཕན་ཚུན་བར་ལ་རོགས་པ་ག་རེ་བྱེད་དགོས། ཡང་མིན་ན་ཕན་ཚུན་བར་ལ་གང་ལྟར་དཀའ་ངལ་དེ་ག་འདྲ་ག་འདྲ་སེལ་ཡོད་སྒང་ལ་དེ་འདྲའི་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ད་གང་ལྟར་མདང་དགོང་དང་སྤྱི་ཟླ་2་པའི་ཚེས་17་ནས་ད་དེ་རིང་19་ཚོ་བར་དུ་གང་ལྟར་ཁོ་ཚོ་གི་ཚོགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ཚོགས་འདུ་དེ་ཡང་ད་གང་ལྟར་ལོ་ལྟར་རེ་བཞིན་ཚོགས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལན་ད་ལྟ་ཚོགས་འདུ་འདི་གི་ནང་ལ་ད་སྤྱིར་བཏང་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་བདེ་འཇགས་ཡིན་ནའང་རེད། ཡང་མིན་དེ་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཀྱི་དཀའ་ངལ་ཡིན་ན་རེད། ཡང་མིན་རྒྱལ་སྤྱི་གི་དེ་རྙོག་དྲ་མང་པོ་ཞེ་པོ་ཅིག་སྒང་ལ་ཁོང་ཚོ་གི་ད་སྐད་ཆ་ད་བཤད་ཡ་རེད་དེ། ཡིན་ན་ད་སྐད་ཆ་གལ་ཆེ་ཤོས་དང་ཡང་མིན་བགྲོ་གླེང་ཤུགས་ཆེ་ཤོས་ཤིག་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་འདི་སྒང་ལ་འགྲོ་ཡ་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། འོ་དེ་ཆགས་པ་ནང་ལྟར་གྱི་ཨ་ནི་ད་ད་ལན་ད་ལྟ་འདི་གི་ཚོགས་འདུ་ནང་ལ་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་དེ་རིགས་དཔོན་རིགས་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བ་ཅིག་སྐད་ཆ་གལ་ཆེ་བོ་མང་པོ་ཞེ་པོ་ཅིག་བཤད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལན་ད་ལྟ་ང་ཚོ་དེ་ལ་འཛམ་གླིང་རྒྱལ་སྤྱིའི་དཔོན་རིགས་སུ་སུ་གི་ངོས་ནས་ད་ལྟ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་སྐད་ཆ་བཤད་ལ་ནི་གོ་མ་ཟིན་ངེས་ལ། ཨ་ནི་ད་ད་ལན་གྱི་ཚོགས་འདུ་ནང་ལ་ད་དེའི་དཔོན་རིགས་ལ་གོ་ཡང་དེའི་ད་གང་ལྟར་འགོ་ཁྲིད་མཐོ་སུ་སུ་ལས་ལ་ཡང་ང་ཚོ་ཅིག་གོ་ཅིག་ཚིག་ན་བསམ་ཚོར་བ། ད་དེ་ཡང་ད་ལན་ད་ལྟ་Munich Security Conference ཡིན་ན་ཡང་ད་ལན་ཚོགས་འདུ་དེ་གི་ནང་ལ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་དེ་རིགས་འགོ་ཁྲིད་གལ་ཆེ་བོ་དཔེར་ན་ཆ་བཞག་ན་ཨ་ནི་ཨ་རི་གི་སྲིད་འཛིན་གཞོན་པ་ད་ལྟ་ང་ཚོ་ཀ་མ་ལ་ཧ་རི་སི་གཅིག་སླེབས་རེད། ཨ་ནི་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན། ཨ་ནི་འཇར་མན་Chancellor Olaf Scholz། ཨ་ནི་ད་ལྟ་བྷི་རི་ཊིཤ་ད་ལྟ་དབྱིན་ཇི་གི་ད་ལྟ་སྲིད་བློན་ད་ལྟ་རི་ཤི་སུ་ནག། ཨ་ནི་དེ་མཉམ་ད་ལྟ་རྒྱ་ནག་གི་ད་ལྟ་དེ་ད་སྲིད་བློན་ད་ལྟ་ཝང་ཡི་ད་སྲིད་བློན་ད་ཕེབས་ཚར་བ་ད་དེང་སང་ད་ད་ལྟ་དམར་ཤོག་གི་དེ་རིགས་འགོ་ཁྲིད་མཐོ་བོ་ཆགས་དེ་རེད་བ། ཨ་ནི་ཝང་ཡི་སླེབས་ཆགས་ཡོད་རེད་བ། འོ་ད་གང་ལྟར་དེ་ཚོ་ཁོའི་ཕའི་ནང་ལ་ཡོད་གང་ལྟར་ཏིག་འགོ་ཁྲིད་མཐོ་བོ་ཡིན་ན་ཡང་གནད་ཡོད་ཀྱི་མི་སྣ་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ཨ་ནི་འོ་དེ་མཉམ་ད་རུང་གལ་ཆེ་བོ་སུ་སླེབས་ཟེར་ན་ད་ལྟ་ང་ཚོ་ནེ་ཊོ་གི་དེ་རིགས་ད་འགོ་ཁྲིད་མཐོ་ཤོས་ཀྱི་ད་ལྟ་ད་ཡེན་སི་ཊོལ་བྷག་ཡོད་བ། ཨ་ནི་ཡེན་སི་ཊོལ་བྷག་ལ་ཡང་དེ་མཉམ་དུ་ད་ང་ཚོ་ཡུ་རོབ་ཁྱོན་ཡུ་རོབ་སྤྱི་མཐུན་ཚོགས་པ་ཡང་དེ་རིགས་འགོ་ཁྲིད་མཐོ་ད་ལྟ་རྨོ་ལགས་ད་ལྟ་ཨུར་སུ་ལ་ཝོན་ཌར་ལ་ཡན་དེ་རིགས་ཀྱི་ད་རྨོ་ཅིག་བ། འོ་ཁོང་ཚོ་ཚང་མ་གང་ལྟར་ཕའི་ནང་ལ་དེ་ཚོགས་འདུ་ནང་སླེབས་རེད་བ། ཨ་ནི་ཚོགས་འདུ་ནང་སླེབས་པ་ནང་ལྟར་གྱི་ཨ་ནི་ཁོང་ཚོ་ཚང་མ་གིས་ནས་གཏམ་བཤད་ཅིག་གང་ལྟར་བྱས་རེད་བ། ད་དེ་ཡང་ད་དང་པོ་དེ་ལ་གཏམ་བཤད་དང་པོ་དེ་ད་ལྟ་སུས་བྱས་ཟེར་ན་ད་ལྟ་ང་ཚོ་ད་དང་པོ་ལ་ད་ལྟ་ངས་ད་ངས་མར་བྲིས་ཤིག་དེ་རེད་བ། ད་དང་པོ་དེ་ད་ལྟ་ང་ཚོ་ནེ་ཊོ་གི་དེ་རིགས་ད་འགོ་ཁྲིད་མཐོ་ཤོས་ད་ལྟ་ཡེན་སི་ཊོལ་བྷག་ངོས་ནས་ཅིག་བྱས་རེད་བ། ད་དེ་ཡང་ད་ཡེན་སི་ཊོལ་བྷག་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ཡིན་ནའང་རེད། ཡང་མིན་ན་ག་ད་ང་ཚོ་དམངས་གཙོ་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་ད་གང་ལྟར་དཔེ་དེ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཏེ་དཔེ་དེ་ད་དཔེ་གལ་ཆེ་བོ་ཞིག་ལ་གལ་ཆེ་བོ་རེད་ཟེར་བ། ཨ་ནི་དམིགས་བསལ་ག་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ང་ཚོ་གི་རྒྱབ་སྐྱོར་བྱས་བྱས་ག་ད་ད་ལན་གྱི་དམག་ནང་ལ་ཨ་ནི་ད་ད་ང་ཚོ་ག་རེ་ཟ་ཡུཀ་རེན་ཐོབ་པ་བྱེད་མཁན་དེ་ཨ་ནི་ང་ཚོ་གི་ད་འགན་འཁྲི་བཟོ་འདྲ་རེད་ལབ་མཁན་དེ་འདྲས་གང་ལྟར་ད་ཁོ་རང་གི་ད་གཏམ་བཤད་བཟོ་འདྲ་ཅིག་གང་ལྟར་བྱས་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེའི་མཉམ་ད་རུང་ད་ལྟ་ག་རེ་ཟ་ད་ལྟ་དེ་ནེ་ཊོ་གི་འགོ་ཁྲིད་དེས་ད་ལྟ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཐད་ཀར་ཕར་གང་ལྟར་རྒྱ་ནག་ལ་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། ད་སྤྱིར་བཏང་དེའི་ཚོགས་འདུ་ནང་ལ་ད་ལྟ་རྒྱ་ནག་གི་ཕྱི་ད་ལྟ་དེ་གི་ད་འགོ་ཁྲིད་གལ་ཆེ་ད་ལྟ་ཝང་ཡི་སླེབས་ཡོད་དེ་ཡིན་ན་རྒྱ་ནག་ལའང་ཕར་ཐད་ཀར་སྐྱོན་བརྗོད་བྱས་ཡོད་རེད་བ། དཔེར་ན་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ ག་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ང་ཚོ་ཡུ་རོབ་ལ་ག་ད་དེ་འདྲ་ཡི་ད་ང་ཚོ་སློབ་ཚན་དང་མ་སོང་ཡང་མ་ང་ཚོ་ཡུ་རོབ་ལ་བསླབ་བྱ་དཔེ་གལ་ཆེ་བོ་ཞིག་སྤྲད་སོང་བ། བསླབ་བྱ་ག་རེ་སྤྲད་ལབ་ན་ཨ་ནི་ག་ད་དེ་འདྲ་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་དེ་འདྲ་དམངས་གཙོ་མེད་རྒྱུ་གི་རྒྱལ་ཁབ་མཉམ་དུ་ཚོང་རྒྱག་ག་དེ་དཔེ་ཞེ་པོ་ནོར་འཁྲུལ་ཡིན་པ་དེ་ང་ཚོ་ལ་ད་ད་ལན་བསླབ་བྱ་ཡག་པོ་ཞེ་པོ་རག་ཟེར་བ། ད་དེ་ཡང་ད་རྡོག་རྡོག་ད་ལྟ་ཡན་སི་ཊོལ་ཊེན་བྷག་གི་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུ་རོབ་འདྲ་བོ་ཆ་བཞག་པ་ན་ཕར་ར་ཤི་ཡ་ལ་སྣུམ་དང་གེ་སི་གང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བརྟེན་བསྡད་རེད་བ། ཨ་ནི་དེ་བརྟེན་པ་ལ་བརྟེན་བྱས་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ད་གང་ལྟར་ར་ཤི་ཡ་ངོས་ནས་དེའི་ཆབ་སྲིད་ཀྱི་ལག་ཆ་སོགས་ལ་བེད་སྤྱོད་བྱས་བྱས་དཀའ་ངལ་ཞེ་པོ་ཞིག་གང་ལྟར་སྤྲད་སོང་བ། འོ་དེ་སྤྲད་པ་ནང་ལྟར་གྱི་ད་འདི་གང་ལྟར་ང་ཚོ་གི་ནོར་འཁྲུལ་ཞེ་པོ་ཤོར་ར་ཟེར་བ། ཨ་ནི་འདི་ཤོར་ར་ནང་ལྟར་གྱི་ད་གང་ལྟར་མ་འོངས་པ་ང་ཚོ་གི་ངོས་ནས་ད་གང་ལྟར་ནོར་འཁྲུལ་དེ་འདྲ་ཞིག་མགོ་ནས་མ་ཤོར་ར་བྱེད་དགོས་རེད་ད་གང་ལྟར་ཤེས་རེད་བ། ཨ་ནི་འདི་ཤེས་རིག་སྐབས་སུ་ཐད་ཀར་རྡོག་རྡོག་ད་སུ་ལ་རྒྱག་ཟེར་ན་ཨ་ནི་རྒྱ་ནག་མཉམ་དུ་ཞེ་དྲག་ཞེ་དྲག་ཚོང་རྒྱག་ག་ཡ་མ་རེད་ད་ཟེར་ཁོས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་རྒྱ་ནག་མིང་ཁོ་རང་བསྟན་ཡ་ད་དེ་མཉམ་དུ་དཔེར་ན་མིང་བསྟན་པ་ཙམ་མ་ཟད་ཨ་ནི་སྲིད་དབང་སྒེར་གཅོད་རིང་ལུགས་ཡང་མིན་ན་ཆབ་སྲིད་ཚོགས་པ་གཅིག་གིས་ཟིན་རྒྱུ་གི་རྒྱལ་ཁབ་མཉམ་དུ་ཨ་ནི་ཚོང་རྒྱག་ག་ཡ་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་རང་གི་ཁ་ལོ་དེ་འདྲ་གི་ད་དཔེ་སྐད་ཆ་འདྲ་བཤད་ཡིན་ན་རེད། ཡང་མིན་ད་རུང་ཁོ་རང་གི་སྐད་ཆ་གལ་ཆེ་བོ་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་དམག་ཡིན་ན་རེད། ཡང་མིན་དཀའ་ངལ་དེ་ཡུ་རོབ་ནང་ལ་འཕྲད་ཀྱི་ཡོད་ཟེར་བ། ཡིན་ན་མ་འོངས་པ་ཨེ་ཤི་ཡའི་ནང་ལ་འཕྲད་སྲིད་ཀྱི་རེད་ལབ་མཁན་དེ་འདྲ་གི་གང་ལྟར་ད་སྐད་ཆ་དེ་འདྲ་བཤད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཐད་ཀར་ཕར་རྒྱ་ནག་ལ་གང་ལྟར་སྐྱོན་བརྗོད་བྱས་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་དེ་གི་ཚོགས་འདུ་ནང་ལ་ཨ་ནི་ཡན་སི་ཊོལ་ཊེན་བྷག་ངོས་ནས་དེ་འདྲའི་སྐད་ཆ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དེ་ལྟར་ང་ཚོ་འདི་ག་རེ་ཟེར་ད་ལྟ་ནེ་ཊོ་གི་ཚོགས་གཙོ་དེ་སྐད་ཆ་འདི་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་འདི་ང་ཚོ་ད་ལྟ་རྒྱ་ནག་གི་ད་ལྟ་དཔོན་རིགས་གལ་ཆེ་བ་ནི་ཝང་དབྱི་གིས་སྐད་ཆ་བཤད་པ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ཨ་ནི་ཝང་དབྱི་དེ་ནང་སྐད་ཆ་བཤད་དགོས་ས་ནི་ཝང་དབྱི་གི་ངོས་ནས་ཐད་ཀར་དེ་ལྟར་ད་ཕར་ནེ་ཊོ་གི་ད་ལྟ་ཚོགས་གཙོ་ལ་ཕར་སྐྱོན་བརྗོད་བྱས་ཡིན་ན་རེད། ཡང་མ་ནས་དམིགས་སུ་བཀར་གྱི་ད་ལྟ་ཨ་རི་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་ཡུ་རོབ་ལ་ཞེ་དྲག་ཞེ་དྲག་ཅིག་ག་འདྲ་སྐྱོན་བརྗོད་བྱེད་ཀྱི་ཡོད་དེ་འདྲ་གི་ད་བས་དེ་གསལ་བོ་ཞེ་དྲག་ཅིག་གལ་མི་འདུག་སྟེ། ཡིན་ན་ཝང་དབྱི་སྐད་ཆ་གལ་ཆེ་བོ་ག་རེ་ལབ་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མུ་མཐུད་འགྲོ་ཡ་ལ་ཨ་ནི་ང་ཚོ་རྒྱ་ནག་གི་རྩ་བ་ཉིད་ནས་དེ་འདྲ་གི་ད་རྒྱབ་སྐྱོར་ཟེར་བ་མེད་ཟེར་བ། ཨ་ནི་རྒྱབ་སྐྱོར་མེད་པ་ཙམ་མ་ཟད་ཨ་ནི་དེ་ཡི་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཡིན་ན་ཡང་མིན་འཛམ་གླིང་ཡོད་རྒྱལ་ཁབ་ཚང་མ་ལ་གང་ལྟར་དཀའ་ངལ་སོགས་འཕྲད་ཀྱི་རེད་ལབ་ནི་དེ་འདྲ་གི་གང་ལྟར་ད་ཕའི་སྐད་ཆ་སོགས་བཤད་རེད་བ། ཨ་ནི་དེ་གི་ཤུགས་ལ་ཨ་ནི་སྐད་ཆ་གལ་ཆེ་བོ་དེ་ག་རེ་ཟེར་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་གྲོས་མོལ་བྱས་རྗེས་གང་ལྟར་དཀའ་ངལ་དེ་སེལ་དེ་དཔེ་གལ་ཆེ་བོ་རེད་ཁོ་རང་གི་དེ་འདྲ་ཝང་དབྱི་གིས་བཤད་རེད་བ། ཨ་ནི་གྲོས་མོལ་བྱས་དེ་ནང་ལོགས་ལ་ཏིག་རྒྱ་ནག་གི་ངོས་ནས་ཡང་ཏིག་སེ་འགན་འཁུར་གི་ཡིན་བཟོ་འདྲ་ཡི་རྡོག་རྡོག་ཡིན་ན་ཡང་མིན་ན་གང་ལྟར་རྒྱ་ནག་གི་ངོས་ནས་དེ་ནང་ལ་ཏིག་སེ་འཛུལ་ཞུགས་བྱེད་ཀྱིན་འདུག་དོ་ག་དེ་རིགས་གང་ལྟར་སྐད་ཆ་བཟོ་འདྲ་ཅིག་བཤད་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ཡང་མིན་ན་གང་ལྟར་ད་ལན་དེ་ལྟར་ཚོགས་འདུ་འདི་ནང་ལ་ཨ་ནི་གང་ལྟར་རྒྱ་ནག་གི་ལྟ་སྟངས་བཟོ་འདྲ་ཡིན་ན་རེད། ཡང་མིན་ན་རྒྱ་ནག་གི་ད་ཕར་འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་ཨ་ནི་ཁ་སང་སྔས་མ་དང་འདྲ་བོ་འདྲ་བོ་ཅིག་ཡར་ད་རྡོག་རྡོག་བཤད་ན་གང་ལྟར་ཕར་ར་ཤི་ཡ་ལ་ཐད་ཀར་སྐྱོན་བརྗོད་ཡང་གལ་བྱེད་ཀྱི་མེད་བཟོ་འདྲ་བ། ཨ་ནི་དེ་གི་དཀྱིལ་མ་དེ་ནས་ཡང་གང་ལྟར་ད་ཁ་ལོ་ཡང་རྦད་དེ་ཞེ་པོ་ཞིག་ཡང་ར་ཤི་ཡ་ལ་རྒྱབ་སྐྱོར་ཡང་དེ་འདྲ་བྱེད་ཀྱི་ཡིན་པའི་བཟོ་འདྲ་གལ་མེད་པ་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་རྡོག་རྡོག་གང་ལྟར་རྒྱ་ནག་གི་ལངས་ཕྱོགས་དེ་ཨ་ནི་རྦད་དེ་གྲོས་མོལ་བྱས་བྱས་དཀའ་ངལ་སེལ་ཡིན་ལབ་མཁན་དེ་ད་རུང་ཡིན་ན་ད་ག་རང་འདྲ་བོ་ཞིག་གང་ལྟར་ལངས་ཕྱོགས་འདྲ་བོ་ཞིག་ཟིན་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་རྒྱ་ནག་གི་ངོས་ནས་ད་རུང་ཡང་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ག་རེ་ཁས་ལེན་བྱེད་ཀྱི་ཡོད་མ་རེད་ན། ཨ་ནི་ད་ལྟ་དེང་སང་ཉེ་ཆར་དུ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་ཁང་གལ་ཆེ་བོ་ཡིན་ན་རེད། ཡང་མིན་ད་ལྟ་ཨ་རི་གི་ངོས་ནས་གང་ལྟར་ད་ད་ལྟའི་སྙན་ཐོ་གལ་ཆེ་བོ་ག་རེ་བཏིང་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་བྱས་ཡོད་པ་དང་། ཨ་ནི་དམིགས་སུ་བཀར་གྱི་གང་ལྟར་དམག་དང་དེ་འདྲའི་འབྲེལ་བ་ཡོད་མཚོན་ཆ་ཞེ་པོ་ཞིག་གང་ལྟར་བཏང་ཡོད་དེ་འདྲའི་གི་ད་གནས་ཚུལ་བཟོ་འདྲ་ཞིག་གང་ལྟར་དེང་སང་ཉེ་ཆར་ཐོན་ཡོད་རེད་བ། འོ་དེ་ཚོ་སྐོར་ལ་ད་རུང་ནས་ཁས་ལེན་བཟོ་འདྲ་གལ་བྱེད་ཀྱི་ཡོད་མ་རེད། ཨ་ནི་ད་དེ་ཚོ་ཁས་ལེན་བཟོ་འདྲ་བྱས་པ་ན་གང་ལྟར་དེ་ཐད་ཀར་རྒྱ་ནག་དེ་ཕར་ར་ཤི་ཡ་མཉམ་དུ་ཕྱོགས་འགྲོ་ཆགས་ཡོད་རེད་བ། འོ་དེ་འདྲའི་གང་ལྟར་དཀྱིལ་མ་ཅིག་བསྟན་བྱས་ཨ་ནི་དེ་ཚོ་ད་རུང་ཡང་རྒྱ་ནག་གང་ལྟར་ཁས་ལེན་བཟོ་འདྲ་གལ་བྱེད་ཀྱི་ཡོད་བཟོ་འདྲ་ཅིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་དོན་དག་འདི་ཚོགས་འདུ་ནང་ལ་ཨ་ནི་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ད་ཕྱི་སྲིད་བློན་ཆེན་གལ་ཆེ་མ་རེད། རྒྱ་ནག་གི་དེ་རིང་དཔོན་རིགས་གལ་ཆེ་བོ་ཨ་ནི་ཝང་དབྱི་ངོས་ནས་ཨ་ནི་སྐད་ཆ་དེ་འདྲ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ད་ད་ལྟ་ཡང་ད་ལྟ་རྒྱ་ནག་གི་ཕྱི་སྲིད་ད་ལྟ་རྒྱ་ནག་གི་དཔོན་རིགས་ཝང་དབྱི་སྐད་ཆ་དེ་བཤད་པ་དང་འབྲེལ་བ་ཡོད་ང་ཚོ་སྐད་ཆ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ང་ཚོ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་འདྲའི་འགོ་ཁྲིད་གལ་ཆེ་ཞིག་ད་མོ་ལ་ད་ཨུར་སུ་ལ་ཝོན་ཌར་ལ་ཡན་དེ་རིགས་ཀྱི་ད་ཨུར་སུ་ལ་ཧྥོན་ཌར་ལ་ཡན་དེ་རིགས་མོ་ཞིག་འོ་མོ་ལ་ད་ག་ད་དྲི་བ་ཟེར་བཏང་ཡོད་རེད་བ། ཨ་ནི་དེའི་དྲི་བ་དེ་ནང་ལ་ཨ་ནི་མོ་གི་ཕར་རྒྱ་ནག་ལ་ཐད་ཀར་སྐྱོན་བརྗོད་བྱས་ཡིན་ན་རེད། ཡང་མིན་རྒྱ་ནག་ལ་ཕར་ཐད་ཀར་གང་ལྟར་ད་ག་ལ་དེ་སྐད་ཆ་གལ་ཆེ་བོ་ཞིག་ལབ་ཀྱི་རེད་བ། ད་དེ་ག་ལ་རེད་ཟེར་ན། ཨ་ནི་ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ག་ད་རྒྱ་ནག་དེ་ག་དུས་ནས་ག་ད་དཀྱིལ་མ་ལ་བསྡད་མཁན་བཟོ་འདྲ་ཅིག་མ་གཏོགས་ཨ་ནི་ཡུཀ་རེན་མཉམ་དུ་ཡང་འགྲོ་གི་ཡོད་བཟོ་འདྲ། ཡང་མིན་ན་ར་ཤི་ཡ་མཉམ་དུ་འགྲོ་གི་དེ་འདྲའི་བཟོ་འདྲ་ཅིག་གལ་དེ་འདྲའི་གི་ག་ད་བཟོ་འདྲ་མེད་པའི་བཟོ་འདྲ་ཅིག་ག་ད་རྒྱ་ནག་གི་ནས་བྱེད་ཀྱི་ཡོད་རེད། རྒྱ་ནག་གི་ནས་དེ་འདྲའི་གི་རྣམ་འགྱུར་ཞིག་བསྟན་གྱི་འདུག་དེ་འདྲའི་གི་རྣམ་འགྱུར་བཟོ་འདྲ་ཞིག་བསྟན་གྱི་ཡོད་རེད་ཟེར་བ། ཡིན་ན་དངོས་གནས་ཚུལ་གྱི་རྒྱ་ནག་དེ་ད་རྦད་དེ་ར་ཤི་ཡ་མཉམ་དུ་འགྲོ་གི་ཡོད་རེད། གསལ་བོ་གསལ་རྐྱང་རེད་ཟེར། ད་དེ་གི་ཡུ་རོབ་སྤྱི་མཐུན་ཚོགས་པ་གི་དེ་འདྲའི་འགོ་ཁྲིད་དེ་གི་ལབ་ཡོད་རེད་བ། ད་དེ་ལྟར་མོ་རང་གི་དཔེ་ཆ་ག་རེ་ཕའི་རྒྱུ་མཚན་ག་འདྲ་ག་རེ་བྲིས་ལབ་ན། ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ར་ཤི་ཡ་མཉམ་དུ་རྦད་དེ་ད་རྦད་དེ་ མཐའ་མེད་པའི་དེ་འདྲ་གི་གྲོགས་པོ་གི་དེ་འདྲ་འབྲེལ་བ་དང་བཞག་ག་རེ་ཟེར་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་རྒྱ་ནག་དེ་གང་ལྟར་ར་ཤི་ཡའི་ཕྱོགས་ཡིན་པ་དེ་ད་གསལ་བོ་གསལ་རྐྱང་རེད། ད་གང་ལྟར་མོ་རང་གིས་ཅིག་དེ་འདྲའི་གང་ལྟར་ཕར་གསལ་བོ་བཟོས་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་མི་སུ་གཅིག་གིས་གང་ལྟར་ངས་ནས་གང་ལྟར་རྒྱ་ནག་ལ་ནི་གང་ལྟར་དཀྱིལ་མ་དེ་ལ་ནི་དེ་དཔེ་ནོར་བ་རེད། ད་དེ་འདྲ་གི་གང་ལྟར་ད་གསལ་ཁ་རུ་བསྟན་རེད་བ། ཨ་ནི་དེ་མཉམ་དུ་རུང་གལ་ཆེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ཡུ་རོབ་ཡིན་ན་རེད། ཡང་མ་ང་ཚོ་ཨ་རི་འདྲ་ཆ་ང་ཚོ་ཡུ་རོབ་དང་ཨ་རི་ཚོ་ཆ་བཞག་ན་ཨ་ནི་གང་ལྟར་ད་དཀྱིལ་མ་ལ་ང་ཚོ་ཡང་དཀྱིལ་མ་ལ་བསྡད་ཡོད་མ་རེད་ཟེར་བ། ང་ཚོ་འདྲ་ཆ་བཞག་ན་ཨ་ནི་གང་ལྟར་ཡུཀ་རེན་མཉམ་དུ་ཡོད་རེད་ཟེར་བ། འོ་དེ་འདྲའི་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་བཤད་འདུག་བ། ཨ་ནི་དེ་ཚོ་ཤུགས་ལ་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ལྟར་རྒྱ་ནག་དེ་ར་ཤི་ཡ་མཉམ་དུ་ཡོད་པ་དེ་ཨ་ནི་ཁོ་ཚོ་གི་གསལ་བོ་གསལ་རྐྱང་འདྲ་བོ་ཞིག་བསྟན་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར། ང་ཚོ་འདི་ནེ་ཊོ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ། ཨ་ནི་རྒྱ་ནག་རེད་བ། འོ་ཁོང་ཚོ་གསུམ་གྱི་ད་གང་ལྟར་སྤེལ་རེས་ཐོག་བཤད་དུས་སྐད་ཆ་གལ་ཆེ་ག་རེ་ག་རེ་བཤད་མེད་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་ཉིན་དེ་རིང་ང་ད་ལྟ་ང་ཚོ་ག་རེ་ཟེར་གལ་ཆེ་བོ་ད་ལྟ་འདི་ཨ་རི་གི་ད་ལྟ་སྲིད་བློན་གཞོན་པ་ད་ལྟ་ཀ་མ་ལ་ཧ་རི་སི་རེད་བ། ཨ་ནི་ཀ་མ་ལ་ཧ་རི་སི་ངོས་ནས་གང་ལྟར་ད་ཏིག་སྐད་ཆ་ད་གང་ལྟར་ད་ལན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་འདི་ར་ཤི་ཡའི་ངོས་ནས་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་ཡོད་པའི་དེ་འདྲའི་གང་ལྟར་ད་དཔང་རྟགས་བཟོ་འདྲ་གང་ལྟར་ཨ་རི་ལ་བསྟན་ཡོད་ལབ་ནས་དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་བཟོ་འདྲ་ཅིག་བྱས་ཆགས་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་ད་ལན་ད་དེ་ཚོགས་འདུ་གལ་ཆེ་བོ་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་དང་ཡུ་རོབ་གཉིས་ཆ་ངོས་ནས་གང་ལྟར་ད་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་རྒྱ་ནག་ལ་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་འདྲ་དེ་གང་ལྟར་བྱས་ཡོད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ད་ལྟ་ཡང་ང་ཚོ་ད་ལྟ་དེ་ཚོགས་འདུ་དང་འབྲེལ་བ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་གི་ཚོགས་འདུ་ནང་ལ་ཨ་ནི་ད་ང་ཚོ་ཧྥ་རན་སི་གི་སྲིད་འཛིན་དེ་ད་མེག་རོན་གྱི་ངོས་ནས་ཡང་སྐད་ཆ་ཏིས་ད་ཁ་ལོ་ཁྱད་མཚར་བོ་བཟོ་འདྲ་ཅིག་ད་ཁྱད་མཚར་བོ་གང་ལྟར་ཏིས་སྐད་ཆ་ཅིག་གང་ལྟར་དེའི་སྐད་ཆ་དེ་ཏིས་རྙོག་དྲ་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་བཤད་རེད་བ། ད་དེ་ཡང་ད་མེག་རོན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ཨ་ནི་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཐོབ་དགོས་དེ་ཨ་ནི་ང་ཚོ་ད་ཡུ་རོབ་ཡིན་ན་ཡང་མ་ང་ཚོ་ཧྥ་རན་སི་གི་དེ་རེད་དམིགས་ཡུལ་ང་ཚོ་ཧྥ་རན་སི་གི་དེ་འདྲ་གི་གང་ལྟར་ད་ཕར་རེ་བ་བཟོ་བ་ཞིག་གང་ལྟར་རྒྱག་གི་ཡིན་ཟེར་བ། ཨ་ནི་ཡིན་ན་དེ་རེ་བ་དེ་རྒྱག་གི་ཡིན་བ་ན་གང་ལྟར་ང་ཚོ་གི་དམིགས་ཡུལ་དེ་ར་ཤི་ཡ་ལ་ནི་ཡང་རྦད་དེ་རྩ་མེད་བཟོས་ཏེ་ཡང་མ་ར་ཤི་ཡ་ལ་ནི་རྦད་དེ་ཕམ་ཁ་ཞེ་པོ་སྤྲད་དེ་ད་ང་ཚོ་དེ་རེད་དམིགས་ཡུལ་དེ་རེད་གལ་མེད་ཟེར་གང་ལྟར་དེ་འདྲ་གི་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་པའི་རྗེས་ལ་གང་ལྟར་ནེ་ཊོ་ནང་ལ་གི་ཚོགས་མི་ག་ལ་གང་འཚམ་ཅིག་དེ་འདྲ་ཧྥ་རན་སི་སྲིད་འཛིན་མེག་རོན་གྱི་སྐད་ཆ་བཤད་རྒྱུ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད། ད་དུང་བཤད་ན་ཁོ་ཚོའི་དམིགས་ཡུལ་དེ་གང་ལྟར་ར་ཤི་ཡ་ཏག་ཏག་བཟོས་མེད་ལ་དེ་འདྲའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེའི་གང་ལྟར་རྐྱེན་ལ་བརྟེན་རྗེས་ཨ་ནི་ཡང་སྐྱོན་བརྗོད་བྱེད་པ་བྱས་འདྲ་ཅིག་ཆགས་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཧྥ་རན་སི་སྲིད་འཛིན་མེག་རོན་འདྲ་ཆ་བཞག་ན་ག་དུས་ཡིན་ན་དེ་འདྲ་འདྲ་བོ་ཅིག་ད་ཆགས་ཡོད་པས། ཁ་སང་ཉི་མ་བར་དམག་དང་པོ་ཤོར་བའི་སྐབས་སུ་གང་ལྟར་མེག་རོན་གྱི་ངོས་ནས་རྦད་དེ་ར་ཤི་ཡ་དེ་དང་ཡིན་ནའང་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་ཞེ་པོ་མཐའ་ལ་བཀལ་ན་འགྲིག་གི་མ་རེད་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་མང་པོ་ཞིག་གང་ལྟར་འཐེན་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་ཨ་རི་གི་ངོས་ནས་འགོ་ཁྲིད་བྱས་ད་ལྟ་ནེ་ཊོ་གི་ངོས་ནས་གང་ལྟར་ཞེ་པོ་བྱས་དེ་ལ་གང་ལྟར་མེག་རོན་ཞེ་དྲག་འདོད་པ་མེད་པའི་བཟོ་འདྲ་ཅིག་ཡ་ད་སྔོན་མ་རང་ཡ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་མ་ཤོར་སྔོན་ལ་རེད་བ། དཔེར་ན་མེག་རོན་གྱི་དམིགས་ཡུལ་དང་ཡང་མ་ན་མེག་རོན་གྱི་འཆར་གཞི་དེ་ག་རེ་ལབ་ན། ཨ་ནི་ད་ང་ཚོ་ཡུ་རོབ་ལབ་མཁན་དེ་ཨ་རི་ལ་ཞེ་དྲག་ཞིག་བལྟས་མི་འདུག་ད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཁོ་རང་གི་ངོས་ནས་དེ་རིགས་ཀྱི་དམག་གི་ཚོགས་པ་ཡིན་ན་རེད། ཡང་མ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་གི་བདེ་འཇགས་ཀྱི་ཆེད་དུ་ང་ཚོ་རང་གིས་ཅིག་བྱེད་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་བསམ་ཚུལ་ཡོད་མཁན་གྱི་དེ་རིགས་ཀྱི་འགོ་ཁྲིད་ཅིག་ཆགས་ཡོད་རེད་བ། འོ་དེ་ཆགས་པ་ནང་ལྟར་གྱི་ཨ་ནི་ཡང་མདང་དགོང་དུ་བ་གང་ལྟར་ད་ལངས་ཕྱོགས་སོ་རེད། ད་རུང་ཡང་འགྱུར་བ་མེད་པ་ད་རུང་ཡང་ད་ག་འདྲ་བོ་ཅིག་གང་ལྟར་བསྡད་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཉིན་ད་ལྟ་ང་ཚོ་ད་རུང་དེའི་ཚོགས་འདུ་ནང་ལ་ད་ལྟ་དཔེར་ན་ད་ལྟ་ང་ཚོ་དེ་ག་རེ་ཟེར་ད་ལྟ་དེ་དབྱིན་ཇི་གི་སྲིད་བློན་ད་ལྟ་རི་ཤི་སུ་ནག་གི་ངོས་ནས་སྐད་ཆ་གལ་ཆེ་བོ་དེ་ར་བཤད་ཡོད་རེད་བ། ཨ་ནི་དབྱིན་ཇི་འདྲ་བོ་ཆ་བཞག་ན་ད་ལྟ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཕར་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཨ་ནི་ཕར་ར་ཤི་ཡ་ལ་ངོ་རྒོལ་ཤུགས་ཆེ་ཆེ་བྱེད་མཁན་རྒྱལ་ཁབ་ཅིག་ཆགས་ཡོད་རེད་བ། འོ་དེ་ཆགས་པ་ནང་ལྟར་གྱི་ཨ་ནི་རི་ཤི་སུ་ནག་གི་གཏམ་བཤད་ད་ད་ག་རང་ཆགས་བསྡད་ཡོད། དཔེར་ན་རི་ཤི་སུ་ནག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ད་པུ་ཏིན་གྱི་ངོས་ནས་རྦད་དེ་ནོར་འཁྲུལ་ཤུགས་ཆེ་བོ་ཞེ་པོ་ཞིག་བསགས་རེད་ཟེར། རྦད་དེ་པུ་ཏིན་གྱིས་རྦད་དེ་རྡོག་རྡོག་བཤད་པ་ན་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ལ་མཐོང་ཆུང་བྱས་རེད་ཟེར། ནུབ་ཕྱོགས་རྒྱལ་ཁབ་ཚོ་དཔུང་སྒྲིག་ཐུབ་ཀྱི་མ་རེད། ཨ་ནི་ཁོ་ཚོ་གི་གལ་ཆེ་ཐུབ་ཀྱི་མ་རེད། དེ་འདྲས་ཀྱི་བསམ་བློ་ཡིན་ན་ཡང་མིན་དེ་འདྲས་ཀྱི་འཆར་གཞི་བཏིང་བྱས་ཨ་ནི་ཡུཀ་རེན་ལ་དམག་བརྒྱབ་ཟེར་བ། ད་ཡིན་ན་ངའི་གནས་ཚུལ་གྱི་དེ་པུ་ཏིན་གྱི་བསམ་པ་ནང་ལ་རྩ་བ་ཉིད་འགྲོ་ཡོད་མ་རེད་ཟེར་བ། ཨ་ནི་དེ་འགྲོ་མ་ལ་བརྟེན་བྱས་ཨ་ནི་པུ་ཏིན་ལ་ད་ལྟ་ཡིན་ན་རྒྱལ་ཁ་ཐོབ་ཀྱི་ཡོད་མ་རེད་ཟེར་བ། ཨ་ནི་ད་ལྟ་རྒྱལ་ཁ་མ་ཐོབ་ཙམ་མ་ཟད་མ་འོངས་པ་ཡང་ཐོབ་ཀྱི་མ་རེད་ཟེར་དེ་འདྲས་སྐད་ཆ་གང་ལྟར་བཤད་ཡོད་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དཔུང་སྒྲིག་བྱས་ཅིག་ཞེ་པོ་བྱེད་དགོས་རེད་ལབ་མཁན་དེ་འདྲས་ཀྱི་གང་ལྟར་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་དབྱིན་ཇི་ཡིན་ན་ཡང་མིན་དབྱིན་ཇི་གི་སྲིད་བློན་རི་ཤི་སུ་ནག་ལ་ཡར་རེད་བ། ད་དེ་ཡང་ནུབ་ཕྱོགས་རྒྱལ་ཁབ་ལ་ཡི་སྐབས་སུ་དེ་ད་ལྟ་ང་ཚོ་དེ་ལ་རེད། ད་ལྟ་བྱང་ཨ་མེ་རི་ཀ་བྱས་ཨ་ནི་ད་ལྟ་ཡུ་རོབ་རེད་བ། འོ་ཁོ་ཚོ་གི་ངོས་ནས་ད་མཉམ་རུབ་ཀྱི་ཐོག་ནས་ཞེ་པོ་ཞིག་བྱེད་དགོས་ལབ་མཁན་དེ་བཤད་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་ལྟ་བྱང་ཨ་མེ་རི་ཀ་ད་ལྟ་ཡུ་རོབ་ཁུལ་ནང་ཁོ་རང་ཚོགས་པ་ཡང་ཡོད་རེད། ང་ཚོ་ཊེན་སི་ཨེ་ཊི་ལན་ཊིག་ལབ་མཁན་དེ་རིགས་ཀྱི་ཚོགས་པ་གལ་ཆེ་བོ་ཞིག་ཡོད་རེད། ད་ཁོང་ཚོ་ཚོང་རྒྱག་ཡིན་ན་ཡང་མིན་ན་བདེ་སྲུང་སྒང་ལ་རེད་བ། འོ་དེ་གི་ཚོགས་པ་དེ་ཤུགས་ཆེ་རུ་ད་དཔེ་མུ་མཐུད་ད་རུང་ཤུགས་ཆེ་རུ་བཏང་དགོས་ལབ་མཁན་དེ་འདྲས་ཀྱི་བསམ་ཚུལ་ཞིག་སླེབས་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡང་ད་ལྟ་རི་ཤི་སུ་ནག་གི་ངོས་ནས་དེའི་ཚོགས་པ་དེ་ཤུགས་ཆེ་རུ་བཏང་དགོས་རེད་ལབ་མཁན་གྱི་གནད་འགག་དེ་ག་པར་ཆགས་ལབ་ན། ད་དེ་སྔོན་མ་ད་ལྟ་ཨ་རི་གི་སྲིད་འཛིན་ཁྲོམ་ཡོད་སྐབས་སུ་ཏིག་ཙམ་དེའི་ཚོགས་པ་དེ་སྐྱོ་འགྲོ་ཡོད། ཁྲོམ་གྱིས་ཏིག་ཙམ་དེ་ཡ་མེད་བཏང་ཡིན་ཡང་ཡིན་ན་རེད། ཡང་མིན་དེ་སྒང་ལ་ཁྲོམ་གྱིས་ཞེ་དྲག་ཞེ་དྲག་དོ་སྣང་བྱས་པ་རེད་བ། འོ་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་པུ་ཏིན་གྱིས་གོ་སྐབས་ལེན་ཡིན་ན་ཡང་མིན་པུ་ཏིན་གྱིས་ད་ལྟ་ཕེ་ད་ཡུཀ་རེན་ལ་དམག་རྒྱག་ག་ད་དུང་མང་པོ་ཞིག་བྱུང་བ་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་རི་ཤི་སུ་ནག་གི་ངོས་ནས་ག་ད་དེ་འདྲའི་ག་ད་སྐད་ཆ་བཤད་རེད་བ་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་མདང་དགོང་ཐོག་ད་ལྟ་ང་ཚོ་ཚོགས་འདུ་གལ་ཆེ་བོ་དེ་ལ་ཨ་ནི་ཁོ་ཚོ་གི་སྐད་ཆ་དང་ཡིན་ན་ཡང་མིན་ན་ཁོ་ཚོ་གི་ད་གང་ལྟར་དེ་འདྲ་གི་གྲོས་མོལ་ཟེར་དེ་འདྲ་འདྲ་བྱས་འདུག་བ། ཨ་ནི་དམིགས་བསལ་ད་ལྟ་དེ་ཚོགས་འདུ་ནང་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་གང་ལྟར་དྲ་ཐོག་བརྒྱུད་ནས་མར་སྐད་ཆ་བཤད་རེད་བ། ཨ་ནི་ད་གང་ལྟར་ཛེ་ལན་སི་ཀི་གང་ལྟར་སྐད་ཆ་དེ་ག་དུས་ཡིན་ན་ད་གང་ལྟར་མཚོན་ཆ་མང་གང་མང་མང་བཏང་རོགས། ཡང་མཚོན་ཆ་དེ་དང་དེ་ཞེད་སྣང་ཚ་བོ་ཡང་མ་གནམ་གྲུ་བཟོ་རེ་ཡང་མ་ཕར་ཐག་རིང་པོ་གཏོར་ཡ་དུ་གང་ལྟར་གང་བྱུང་བཏང་རོགས་བྱས་ནས་ཁོ་རྟག་པར་དེ་འདྲ་གི་རེ་བ་རྒྱག་ཡོད་རེད་བ། འོ་དེ་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་ད་དེ་གཅིག་པ་གཅིག་རྐྱང་རེད། ད་ལན་ཡང་ཚོགས་འདུ་ནང་ལ་བཤད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་ད་ལྟ་ང་ཚོ་འཇར་མ་ནི་ནང་ལ་དེ་འདྲ་གི་ད་ལྟ་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ཚོགས་འདུ་གལ་ཆེ་ད་ལྟ་མུ་ནིག་སི་ཀྱོ་རི་ཀོན་ཕ་རེན་སི་ནང་ལོགས་ལ་ཨ་ནི་ད་གང་ལྟར་འཛམ་གླིང་གི་དཔོན་རིགས་གལ་ཆེ་སུ་སུ་སླེབས་ཡ་རེད། དཔོན་རིགས་གལ་ཆེ་དེ་ཚོ་ངོས་ནས་སྐད་ཆ་ག་རེ་ག་རེ་བཤད་མིན་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་ང་ཚོ་གནས་ཚུལ་གལ་ཆེ་བ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ལི་ཐུ་ནི་ཡ་ཡོད་ད་ལྟ་ང་ཚོ་ད་ལི་ཐུ་ད་ལྟ་རྒྱལ་ཁབ་ཅིག་མིང་ད་ལྟ་ང་ཚོ་བལ་ཊིག་ས་ཁུལ་ནང་ལ་ཡོད་རྒྱུ་དེ་ལི་ཐུ་ནི་ཡ་ཡོད་བ། ལི་ཐུ་ནི་ཡ་གི་སྲིད་འཛིན་དེ་སྐད་ཆ་གལ་ཆེ་བ་ཅིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཡུ་རོབ་ཡིན་ནའང་རེད། ཡང་མ་ནེ་ཊོ་གི་ངོས་ནས་ད་རྦད་དེ་ཡུཀ་རེན་གྱི་རེ་བ་ག་རེ་ཡིན་ཚང་མ་བཏང་དགོས་རེད་ད། ད་དོ་དོ་བྱས་ན་ར་ཤི་ཡ་ལ་རྩིས་ཡས་གང་ཡང་མ་ལེབ་ད། དོ་དོ་བཤད་ན་སྤྱིར་བཏང་ད་ལྟ་ང་ཚོ་ཡུ་རོབ་དང་ནེ་ཊོ་གི་ངོས་ནས་གང་ལྟར་ད་ས་མཚམས་འདྲ་ཅིག་བརྩི་གི་ཡོད་རེད་ད། དེ་བརྒལ་བ་ན་ར་ཤི་ཡ་འདྲ་མ་འདྲ་བྱེད་ཀྱི་རེད་བསམ་དེ་འདྲའི་གང་ལྟར་བསམ་བློ་ཅིག་ལ་བསམ་བློ་ཅིག་བཏང་བྱས་ནས་མཚོན་ཆ་དེ་ལམ་སང་བཏང་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དཔོན་རིགས་དེ་གི་འགོ་ཁྲིད་དེ་སྐད་ཆ་ག་རེ་བཤད་ན་ད་ད་ལྟ་གི་དུས་ཚོད་དེ་ལ་ག་རེ་ཡིན་ན་བཏང་དགོས་རེད། ད་རྦད་དེ་ཡུཀ་རེན་གྱི་རེ་བ་རྒྱག་ག་ཡི་ད་ཊེང་ནས་བཏང་ས་ཨ་ནི་ད་གནམ་གྲུ་ཞེད་སྣང་སོགས་ག་རེ་ན་ཚང་མ་བཏང་དགོས་རེད་ལབ་ནས་དེ་འདྲའི་གང་ལྟར་བསམ་ཚུལ་ཤུགས་ཆེ་བོ་རེ་ཅིག་གང་ལྟར་ཅིག་ཁོ་རང་གིས་བཤད་ཆེད་དུ་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟེར་གི་ད་ལྟ་ཅིག་ད་གོང་དུ་ངས་བཤད་ད་བཤད་ཡིན་པ་ད་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་ཨ་ནི་ད་ལྟ་ནུབ་ཡུ་རོབ་ལས་རྦད་དེ་ཤར་ཡུ་རོབ་ཏུ་རྦད་དེ་ཕར་རྒྱབ་སྐྱོར་ཤུགས་ཆེ་བ་བྱེད་ཀྱི་རེད་ཟེར་གི་ལབ་ཡིན་པ། དཔེར་ན་ཤར་ཡུ་རོབ་ནང་ད་བལ་ཊིག་ས་ཁུལ་གྱི་རྒྱལ་ཁབ་གསུམ་ཅིག་རེད། པོ་ལན་རེད། རོ་མེ་ནི་ཡ་རེད། ཨ་ནི་ཁོང་ཚོ་ཤུགས་ཆེ་བ་ཞིག་གང་ལྟར་ཕར་རྒྱབ་སྐྱོར་བྱེད་ཡོད་རེད་བ། འོ་དེ་ཆེ་བ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ལི་ཐུ་ནི་ཡ་གི་ངོས་ནས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བ་ཡོད་པའི་དེ་འདྲའི་གང་ལྟར་རྣམ་འགྱུར་ཟེར་གང་ལྟར་ཕེ་ན་བསྟན་རེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ན་ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ང་ཚོ་ད་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ལབ་ཡིན། ལགས་སོ། དེ་མཉམ་དེང་སང་ད་ང་བརྙན་ཐུང་ནང་ལ་ཏིག་ཙམ་ང་པར་རིས་དང་དེ་བརྙན་རིས་དེ་གས་བླུག་ཐུབ་ཀྱི་མི་འདུག་རོ། ད་དེ་ཡང་ད་ལྟ་ང་ད་ལྟ་སང་ཉིན་དུ་ད་ལྟ་ལོ་གསར་ཉི་མ་གཉིས་གསུམ་ཚང་མ་ང་ཡིག་ཚད་འཁེལ་བསྡད་འདུག་རོ། ཨ་ནི་ཡིག་ཚད་མཉམ་དུ་ད་ང་ད་གང་ལྟར་དེ་དེང་སང་དེ་བྲེལ་བ་ཆགས་བསྡད་འདུག་རོ། འོ་དེ་ར་སོང་འདི་ལ་ཚང་མ་ཏིག་ཙམ་དགོངས་སེལ་གནང་རོགས་བྱ། དེ་རྗེས་ལ་ཡིག་ཚད་དུ་ཚར་རྗེས་ལ་ཡང་ང་ཚོ་པར་དང་བརྙན་རིས་ཚང་མ་བླུག་ཐུབ་ཡས་དེ་འདྲ་གི་ཡང་དེ་ཚོ་བཤད་ཡོད་བསམ་འདུག་རོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།